གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ནི་ཕྱི་ལོ་2014ལོར་གསར་དུ་བཙུགས་ཤིང་། སྤྱི་ཚོགས་ཀྱི་དགོས་མཁོ་ལྟར་ཚེམ་དྲུབ་དང་མགར་བཟོ། ལྷ་བཟོ། བོད་ཟས་གཡོ་རྩལ་འཛིན་གྲྭ་གཙོས་པའི་ཐོག་ཕྱི་ལོ་2020ལོའི་ཕྱི་ཟླ་དགུ་པར་སྐྲ་བཞར་འཛིན་གྲྭ་དང་ཤིང་བཟོ་འཛིན་གྲྭ་བཅས་ཀྱང་བཙུགས་ཡོད། ལག་ཤེས་སློབ་ཁྲིད་ཀྱི་ཞོར་དུ་རྒྱ་ཡིག་དང་བོད་ཡིག་བསམ་བློ་ཀུན་སྤྱོད། བཅའ་ཁྲིམས་ཤེས་བྱ་སོགས་རིག་གནས་སློབ་ཁྲིད་བྱེད་ཀྱི་ཡོད་ལ། ད་ལྟའི་བར་སློབ་མ་300ལྷག་སློབ་མཐར་ཕྱིན་ནས་རང་ཉིད་ཀྱི་ལག་གཉིས་ལ་བརྟེན་ནས་བདེ་སྐྱིད་ཀྱི་འཚོ་བ་སྐྲུན་བཞིན་པ་དང་། ཡུལ་གྲོང་དར་སྤེལ་ཐད་ལ་ནུས་ཤུགས་ཡོད་རྒུ་འདོན་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་སུ་སོང་ནས། ལྷ་བཟོ་དང་ཚེམ་བཟོ། མགར་བཟོ་འཛིན་གྲྭའི་སློབ་མ་ཁག་ཅིག་དང་མཉམ་དུ་ལག་ཤེས་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་རྫོང་ལས་རིགས་ལག་རྩལ་གསོ་སྦྱོང་གི་ལྟེ་གནས་ན་ཡོད། ད་དེ་རིང་ང་ཚོའི་ལེ་ཚན་འདི་གི་ནང་དུ་སློབ་གྲྭ་འདི་ཡི་གི་སློབ་མ་ཁག་ཅིག་དང་མཉམ་དུ་ལྷ་བཟོ་དང་ཚེམ་བཟོ། ཚེམ་དྲུབ་ལ་སོགས་པའི་གི་གྲུབ་འབྲས་སྐོར་ནས་ཁ་བརྡ་བཟོ་གི་ཡིན། བཀྲ་ཤིས་བདེ་ལེགས་ཆོས་དར་ལགས། བཀྲ་ཤིས་བདེ་ལེགས། ཆོས་དར་ལགས་རྫིག་པོ་འདུག་བ། ཡ། ཁྱོད་སློབ་གྲྭ་ཐོན་ཚར་ནི་ར་ད། རེད་ལ། ནམ་སློབ་མཐར་ཕྱིན་ནི་རེད། ན་ནིང་མཐར་ཕྱིན་རེད། ན་ནིང་སློབ་མཐར་ཕྱིན་ནི་རེད། རེད་ལ། ཡ། ད་ལྟ་དེ་རིང་སང་ཉིན་ཅི་བཟོ་གི་ཡོད། དེ་རིང་སང་ཉིན་འདི་གསེར་རྟ་རྫོང་ན་ད་ང་རང་གི་དེ་རི་མོ་བྲི་ས་ཆུང་ཆུང་ཟིག་ཞིག་ནང་ན་རི་མོ་བྲིས་ད་ཡོད། ཨེ་རེད། རེད་ལ། ཁྱོད་རང་སྒེར་གི་རི་མོ་བྲི་ས་ཆུང་ཆུང་ཡིན། རེད་ལ། ཡ། ཁྱོད་རང་ལ་སློབ་མ་ཨེ་ཡོད། སློབ་མ་གནས་སྐབས་མེད། གནས་སྐབས་མེད་ཡ། མེད་ལ། དེ་ཁྱོད་རང་མི་སྒེར་གི། མི་སྒེར་གི་བྲིས། ད་འདི་ནས་སྦྱོང་བརྡར་ལྟེ་གནས་ནང་ནས་མཐར་ཕྱིན་ནས་ལོ་གཅིག་རེད་སོང་ཟིག་ར། རེད་ལ། ཡ། ཁྱོད་སྔ་མ་འདི་ན་ལ་ལོ་ག་ཚོད་སློབ་སྦྱོང་བྱས་པ། ལོ་བདུན་ཙམ་ལ་སློབ་སྦྱོང་བྱས་སོང་། གཙོ་བོ་སྦྱོང་རྒྱུ་ཆེད་ལས་ཐང་ཀ། ཐང་ཀ་ཏག་ཏག་རེད། ལགས་སོ་ལགས་སོ། ད་ང་ཚོས་གོ་དེ་ཡིན་ན་ཁྱེད་རང་གི་ད་ང་ཚོ་སློབ་གྲྭ་འདི་ནང་ཁྱད་ཆོས་གཅིག་དེ་སློབ་གྲྭ་ཐོན་འོང་དུས་ཐོན་ཐང་ཟེར་སྤྲད་དགོས་རེད་ཟེར། རེད་ལ། ད་ཁྱེད་རང་གི་སྐབས་དེ་དུས་ཐོན་ཐང་དེ་གཟིགས་མོ་བ་རྣམ་པ་ལ་ངོ་སྤྲོད་ཅིག་གནང་དང་། ལགས་སོ། ལགས་སོ། ངའི་ཐོན་ཐང་ར་ཟེར་ན་དེ་གཙོ་ལྷ་རྡོ་རྗེ་སེམས་དཔའ་གི་ཡོད་རེད། ཁྱེད་རང་གི་ཅི་རེད། འཇམ་པའི་དབྱངས་དེ་འདྲ་མི་བྲི་ནས་གཙོ་ལྷ་འདི་འདྲའི་གི་རྡོ་རྗེ་སེམས་དཔའ་ཅིག་བྲི་གི་ཅིག་གི་བསམ་བློ་ན་ག་འདྲ་འཁོར་བྱུང་། ལགས་སོ། འདི་རྡོ་རྗེ་སེམས་དཔའ་བྲི་རྒྱུ་དེ་གཙོ་བོ་དེ་ད་ང་འདྲ་ཟིག་ན་དར་ཤན་གི་ཐང་ཀ་དེ་རྩ་ཆེན་ཟིག་རེད། ལགས་སོ། རྩ་ཆེན་ཟིག་འདི་དེ་གི་ད་རང་གི་ཁྱིམ་མ་བཞག་ཁྱེར་གོ་ད་ནི་ད་དེ་འདི་ན་ཅིག་མཆོད་པ་མཆོད་མེ་ཡི་དེ་མི་ཡིན་ན་ད་སྡིག་བཤགས་ཟིག་ག་ད་རྡོ་རྗེ་སེམས་དཔའ་མ་གི་རེད། དེ་འདི་དེ་གི་ད་རང་གི་ཕ་མ་གཉིས་གཙོ་བྱས་ཟིག་ན་ཆོག་གི། དེ་མ་ཡིན་པའི་ནི་སློབ་གྲྭ་འདི་ལས་ད་ནི་ད་དེ་གི་ད་འདི་དེ་གི་དེ་དོན་ན་ད་ཅིག་སྲོག་ཆགས་མང་བོ་ཟིག་བསད་ཡོད་ཀྱི་ར། འདི་ཚོ་ཚང་མ་གི་ད་སེམས་བསྐྱེད་དེ་བཟུང་ད་ནི་དེ་གི་རྡོ་རྗེ་སེམས་དཔའ་བྲིས་ནས་ལ། ཨོ་སྡིག་པ་བཤགས་པའི་ཆེད། ལགས་སོ། དེ་ཁྱེད་རང་གི་ད་དགུང་ལོ་ཆུང་ཆུང་སྡིག་པ་ཅིག་མང་པོ་བསགས་ཡོད། ཨ་ལེ། ཁྱེད་རང་དེ་འདྲ་ལོ་ཆུང་ཆུང་སྡིག་པ་མང་པོ་བསགས་ཡོད། མེད་ལ། བསགས་མེད་ཡ། ཁྱེད་པོ་བསགས་ཡོད་ཀྱི་མ་རེད་ཟེར་གི། བསགས་ཡོད་ཀྱི་མ་རེད་ཡ། ཨ་ལ། རེད་རེད་རེད། ཁྱེད་རང་ད་ལོ་འདི་ནང་ལོ་བདུན་ནང་ལ་ལྷ་བཟོ་ཤེས་གི་ན་ཁྱེད་རང་གི་ངོས་ནས་ལྟ་ན་ལོ་བདུན་ལ་ལྷ་བཟོ་བྱུང་ན་ཡག་པོ་ཅིག་ཤེས་འདུག་བསམ་གྱི་ན་ཨ་རེད། དེ་གཅིག་ཡོད་ཀྱི་མ་རེད། ད་མུ་མཐུད་དུ་དེ་གི་ཉམས་མྱོང་རེད། གཅིག་ན་གཉིས་ན་དེ་གི་ད་རུང་སློབ་གྲྭ་གཞན་པ་ཞིག་ག་ས་འགྱོ་ཡི་ད་སྦྱང་དེར་ད་མ་རྐང་ཁི་ཅིག་ཞོག་སོང་ཟ། ད་དེ་འདི་དེ་གི་ད་འདི་ནང་གི་ཅིག་མན་ངག་གི་ཕྱོགས་འདྲ་འདྲ་ད་འདི་མི་ཞིག་ག་ད་རུང་ད་སྦྱང་དེ་ཡིན་ན་ཧ་ལས་པ་ཡག་པོ་ཡོད་ཀྱི་རེད། འདི་མི་ཟིག་གི་ཅིག་རང་མགོ་ཐོན་ཟིན་ན་ཡང་ཟེར་དཀའ་མོ་ཡིན་གྱི་རེད་ལ། སྐབས་དེ་དུས་ཁྱོད་ཚོ་འཛིན་གྲྭ་ནང་སློབ་མ་ག་ཚད་ད་འདི་ཚོ་མང་ཆེ་ཤོས་དེ་ཁྱོད་རང་ཚོ་སློབ་ཕྲུག་ཚོ་གི་བྲིས་ཟེར། འདི་ཚང་ཚང་མ་ང་ཚོའི་སློབ་ཕྲུག་ཅིག་གིས་བྲིས་ནི་རེད། ད་འདི། ལགས་སོ། ང་ཅིག་འཛིན་གྲྭ་གཉིས་མཐར་ཕྱིན་རེད། ལགས་སོ། འཛིན་གྲྭ་གོང་མ་སང་གི་བྲིས་ཀྱི་ད་འདི་འདི་ས་ས་ན་ཡོད་ཀྱི་འདི་ང་ཅིག་མཉམ་དུ་ཡོང་ནི་སློབ་ཕྲུག་ཟིག་བྲིས་ནི་རེད། ཨ་རེད། ཤཱཀྱ་ཐུབ་པ་འདི། ཨ་རེད། ལགས་སོ། དེ་ཡིན་དུས་དེ་གི་ང་ཅིག་མཉམ་དུ་མཐར་ཕྱིན་ནི་ཟིག་སློབ་མ་ད་27་28དེ་མོ་ཟིག་བྲིས། ད་དེ་རིང་སང་ཉིན་སློབ་མ་ཁྱེད་རང་གི་མང་ཆེ་ཤོས་དེ་གི་ལྷ་བཟོ་ཡག་མོ་བྲིས་ཤེས་འདུག་འདུག་ད་རབ་ཟིག་ཏུ་རེབ་གོང་ན་ཡག་གི་འདུག་ད་ཁ་ཡི་དུ་ཡོད་ན་ལྷ་ས་དང་ན་ཕ་ར་ཁྲིན་ཏུའུ་ན་ནི་མི་ཤི་ག་ན་ད་རང་སོ་སོ་ད་ལྷ་བཟོ་འདི་གི་དུ་ལས་ཀ་ལས་གི་མེད་ན་ཕལ་ཆེར་མེད་གི་ཟེར་ཆོག་གི་ཟེར་ད། རེད་རེད་རེད། ལགས་སོ་ལགས་སོ། དེ་ཡག་པོ་ར། ད་ཁྱེད་རང་ཡིན་ན་ད་ད་ལྟ་ལོ་ཆུང་ཆུང་རེད། མ་འོངས་པ་གི་ད་ལྷ་བཟོ་གི་ཐད་ནས་རེ་བ་ཆེ་ཤོས་ན་ཕུགས་བསམ་ཆེ་ཤོས་ན་ག་འདྲ་ཞིག་ཡོད། ཕུགས་བསམ་ཆེ་ཤོས་འདྲ་བོ་ད་ཅིག་རང་གི་བྲི་ཤེས་ཀྱི་ད་ཧ་ར་ཅིག་གི་རྒྱུ་སྤུས་རེ་ཡེད་ཐུབ་ན་བསམ་གྱི་བསམ་བློ་དོ། ད་ད་གཅིག་ན་ད་བླ་མ་སང་གི་དམིགས་ཡུལ་ར་དེ་ཡིན་གྱི་རེད་ན། ད་སྲོལ་རྒྱུན་དུ་རྒྱུན་འཛིན་ཡག་ཧ་ཚོ་འདི་སོ། ཡིན་ན་རང་གི་ཡིན་ན་ད་རང་གི་ཤེས་ཀྱི་ད་རང་རང་གི་མཚམས་གི་ནི་མེད་ནི་མ་རེད། ད་ད་གཅིག་གཉིས་ར་ར་སྤེལ་ཐུབ་སོང་ན་བསམ་གྱི་དེ་མི་ཟིག་ཡོད་ལ། ལགས་སོ་ལགས་སོ། རེད་ལ། ད་དེ་ན་འདི་ན་ང་ཚོ་གསེར་རྟ་རྫོང་ལས་རིགས་ལག་རྩལ་སློབ་གྲྭ་ན་ཁྱད་ཆོས་གཙོ་བོ་གཅིག་དེ་ད་ཕྱོགས་གཅིག་ནས་ལག་རྩལ་སྦྱོང་གི་ནི་ར། རེད་ལ། ཕྱོགས་གཅིག་ནས་དེའི་ཐོག་ནས་རིག་གནས་ལ་སྦྱོང་བཞིན་ཡོད་ཀྱི་རེད། རེད་ལ། དེ་ཡིན་དུས་ཁྱོད་རང་གི་ལྟར་ན་ལག་ཤེས་དང་རིག་གནས་གཉིས་དེ་ ཟུང་འབྲེལ་བཟོ་རྒྱུ་དེ་གལ་ཆེན་པོ་ནི་རེད་འདུག་རེད་རེད། དེ་རེད་ལགས། དེ་ད་ང་ཅིག་གི་འདྲ་སོང་ད་གཙོ་བོ་དེ་གི་སློབ་ཁྲིད་ཀྱི་རེད། དེ་ནས་ད་གི་ལོ་རྒྱུས་དེ་ད་རྒྱབ་ལྗོངས་གི་ལོ་རྒྱུས་དེ་ཡིན་ཚིག་མི་ཉིད་ཤེས་དགོས་ཀྱི། དེ་ནས་ལྷ་ཐིག་གཙོ་བོ་རེད། ད་འདི་ཚོ་ཚང་མ་དེ་རང་གི་ཤེས་ནི་མ་ཚད་གི། འདི་བྲི་ཤེས་ནི་མ་ཚད་གི་ཟེར་དགོས་བ། ནི་རྒྱབ་ལྗོངས་དེ་ཧ་ལས་པ་འཚོལ་ཐུབ་ཀྱི་དེ་གལ་ཆེན་པོ་ཟིག་རེད་བསམ་གི། རེད་རེད་རེད། ཏག་ཏག་རེད། ད་ཁྱོད་ཚོ་སྐབས་དེ་དུས་ལོ་འདི་ན་མང་པོ་ཅིག་འདུག་ཚར་རེད། ད་ལྷ་བཟོ་བཞུགས་རྒྱུ་ཐོག་ལ་རིག་གནས་གཞན་པ་ག་འདྲ་ག་འདྲ་སྦྱོང་གི་རེད། རིག་གནས་གཞན་པ་འདི་ནི་ད་ང་ཅིག་གི་ཕྱོགས་གི་ཅིག་སྐད་ཡིག་གི་ཕྱོགས་གི་ཁ་ཆེར་སྦྱངས་རེད། ལགས་སོ། ད་ག་འདི་ཞོར་ར་ཟེར་གོ་འདྲ། སྐད་ཡིག་སྦྱངས་ཀྱི་ཡོད་རེད། དེ་འཕྲོ་ནི་ད་འདི་ཕྱོགས་ག་ཅིག་རང་འདྲ་ཟིན་ཡང་ཅིག་ཡིག་གཟུགས་ཁ་ཅིག་དགའ་ཕྱོགས་འདྲ་རེད། ཡིག་གཟུགས་ཁ་ཅིག་སྦྱངས་རེད། ཡིག་གཟུགས་སྦྱངས་ཀྱི། ཨོ་ཡ། ད་ཡིག་གཟུགས་ད་ནི་རི་མོ་ཅིག་ག་ཧ་ལས་པ་གི་འབྲེལ་བ་ཆེན་པོ་ཡོད་གི། དེ་བྱས་ན་དེ་མོ་ཡང་སྦྱངས་རེད། ད་དེ་ནས་དེའི་ཞོར་གི་རྒྱ་ཡིག་ཡང་སྦྱངས་རེད། ད་དེ་གི་དེ་མོ་ཡིན་ད་རང་རང་སོ་སོའི་ཆེད་ལས་གི་སྟེང་ད་རིག་གནས་ཆ་ལ་ཆུང་འགྱུར་ཆི་མོ་སྦྱང་ཐུབ་ན་ཆི་མོ་རེད། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་ཁྱེད་རང་སློབ་གྲྭ་ནས་མཐར་ཕྱིན་སོང་རེད། དེ་རིང་སང་ཉིན་འཕྲིན་ཐུང་ལ་ཡག་མོ་ཅིག་བཞག་འདུག་རེད། ལགས་སོ། ད་རང་གི་སྒེར་གི་དེ་ན་ལས་སྒྲུབ་ཁུལ་དེ་ར་ཚོ་ད་མ་འོངས་པ་ཁྱེད་རང་གི་ལ་མུ་མཐུད་དེ་སློབ་མ་སྐྱོང་རྒྱུ་ཡིན་ནི་འདྲ། ད་ལྷ་བཟོ་གི་རིག་གནས་དེ་དར་སྤེལ་གཏོང་རྒྱུ་ཡིན་ན་ཚང་མ་ལ་ད་ང་ཚོ་ལ་རེ་བ་ཡོད། ཡིད་ཆེས་ཡོད། བྱ་བ་ལམ་འགྲོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། རེད། ད་ང་ཚོ་མཚམས་འདི་ནས་ཡང་སློབ་ཕྲུག་གཞན་པ་ཅིག་བཙལ་གི་ཡིན། ཁྱོད་ཀྱི་སློབ་ཕྲུག་ཅིག་ངོ་སྤྲོད་ཀྱི་ནང་ལ་སུ་ཡོད་ར། ད་ང་གི་སློབ་ཕྲུག་བསྟན་འཛིན་རྒྱ་མཚོ། བསྟན་འཛིན་རྒྱ་མཚོ་ཟེར། བསྟན་འཛིན་རྒྱ་མཚོ་ཟེར། ཡ། ཡ། ཁོ་ཕེབས་ཤོག་ཨ། ལགས་སོ། ཡ། བཀྲ་ཤིས་བདེ་ལེགས། ད་ཁྱེད་རང་འདིར་སློབ་གྲྭ་ནང་ཡོང་ནས་ལོ་ག་ཚོད་ཡིན། འདིའི་སློབ་གྲྭ་ནང་ཡོང་ནས་ལོ་ལྔ་འདྲ་ཞིག་གི་ད། ལོ་ལྔ་འདྲ་ཞིག་ཡ། ཁྱོད་ཕ་ཡུལ་ག་ནས་རེད། ཕ་ཡུལ་ནི་དཀར་མཛེས་རྫོང་གི་སྟག་པའི་རི་སྡེ་རེད། དཀར་མཛེས་གི་ཡིན་ས། རེད་གི་ལགས། ང་གཉིས་ཕ་ཡུལ་གཅིག་པ་ཡིན། ད་ཁྱོད་རང་སློབ་གྲྭ་འདི་ནང་ལ་ཁྱོད་རང་གི་སློབ་ཕྲུག་ཚོ་ས་ཆ་མང་པོ་ནས་ཡོད་ཀྱི་ར། རེད་གི་ཡོད་རེད། རེད། ད་ཆི་ཟེར་རོགས་གི་སློབ་ཕྲུག་ར་ཟིག་ནི་མང་ཆེ་ཤོས་ར་ཟིག་ནི་ད་གསེར་ཏོག་དང་གྲོང་གོ་ནས་རེད་གི། ལགས་སོ། ད་ཡ། ཁྱེད་རང་དཀར་མཛེས་པ། རེད། དཀར་མཛེས་པ་རེད་གི། ལགས་སོ་ལགས་སོ། ད་ཁྱེད་རང་གི་དེ་ནས་ལོ་ཁ་ཤས་ནས་སྦྱོང་ཚར་རེད། ད་ལྟ་ལ་ཐང་ཀ་ཅི་རེད་ཡག་མོ་བྲི་ཤེས་གི་འདུག་ཐང་ཀ་ཡང་བྲི་ཤེས་གི། ད་ང་ཟིག་ནི་འདི་མྱི་ལོ་ལྔ་ལ་ཐང་ཀ་སློབ་སྦྱོང་བྱས་ཡོད་ནི་རེད། ལགས་སོ། དེ་འདྲ་འདྲ་ཟིག་ནི་ད་འདྲ་ཟིག་ནི་མཐར་ཕྱིན་གི་བརྩམས་ཆོས་འདི་དང་པོ་བྲི་གི་ཡོད་ནི་རེད་གི། ད་ཁྱེད་རང་གི་མཐར་ཕྱིན་གི་ཐོན་ཐང་ཅི་བྲི་གི་ཡོད་ནོ་དེ། རྣམ་ཐོས་བྲིས་བྲི་གི་ཡོད་གི། རྣམ་ཐོས་སྲས། རྣམ་ཐོས་བྲིས། ཡ། ལགས་སོ་ལགས་སོ་ལགས། ད་ཁྱོད་ལོ་རྗེས་མ་ལ་སློབ་མཐར་ཕྱིན་ནི་རེད། རེད། ལོ་རྗེས་མ་མཐར་ཕྱིན་བྲི་གི། ད་ཐོན་ཐང་བྲི་རྒྱུ་འགོ་བརྩམས་ཚར་ཡིན། འགོ་བརྩམས་ཚར་གི། ད་གྲི་ང་པུ་ཆི་གཞུག་གི་གྲི་ང་པུ་ཆི་ཡོད་ད། གཞུག་གི་སློབ་གི་འདྲ་ཟིག་ན་རྒན་མཐར་ཕྱིན་འཇུག་ལགས་སོ་ལགས་སོ། ད་ང་ཚོ་ཡང་ཐང་ཀ་བྲི་འོང་དུས་ཐོན་ཐང་བྲི་རྒྱུ་ལ་གལ་ཆེ་པོ་ལས་ཏེ། ད་སྐྱ་རིས་བྲི་རྒྱུ་དེ་གལ་ཆེན་པོ་རེད་ཟེར་ཨ། སྐྱ་རིས་ད། ཁྱོད་ངོ་སྤྲོད་ཀྱི་ནང་དུ་སྐྱ་རིས་བྲི་རྒྱུ་དེ་དུ་སྐྱ་རིས་ལ་ཁྱད་ཆོས་ཅི་འདྲ་ཡོད་རེད། རེད་གི། ད་དེ་ན་འདྲ་ཟིག་ནི་གཙོ་བོ་འདྲ་ཟིག་ནི་ད་འདི་ན་འདྲ་ཟིག་ནི་འདི་འདྲ་འདྲ་རེད་གི། ལགས་སོ། སྐྱ་ཐིག་འདྲ་ཟིག་འདི་རྡོ་རྗེ་འཇིགས་བྱེད་ཟེར་བྲིས་གི། ལགས་སོ། དེ་འདྲ་འདྲ་ཟིག་ནི་ད་ཕྱིར་སྐྱ་ཐིག་འདྲ་ཟིག་ནི་ཐང་ཀ་ནང་གི་གཙོ་བོ་ནང་གཙོ་བོ་ཡིན་འདྲ་གི། ད་ཕྱིར་ཐང་ཀ་ཟིག་ཁོ་རུ་ཡག་དགོས་དང་མི་དགོས་འདྲ་ཟིག་ནི་གཙོ་བོ་སྐྱ་ཐིག་ཐིག་ནི་རེད་གི། ལགས་སོ། དེ་གི་དེ་ངི་ཤ་དོང་ངེ་མ་ནི་གཞུང་དེ་ལ་མྱི་ལོ་གསུམ་འདྲ་ཟིག་མེད་མེད་ཟིག་གི་སྐྱ་ཐིག་བཞག་དགོས། ལོ་དྲུག་ནང་ལ་སྐྱ་ཐིག་ཐོག་ཏུ་ལོ་དྲུག་གི་ནང་ཐང་ཀ་བཞག་ནི་ལོ་དྲུག་རེད་ལེ་གི། རེད་རེད་རེད། དེ་ནང་ལོ་གསུམ་འདྲ་ཟིག་ནི་གི་སྐྱ་ཐིག་གཙོ་བོ་རེད་གི། སྐྱ་ཐིག་ད་ལྟ་གི་ཐང་ཀ་འུ་ཤ་བོད་གི་རི་མོ་འདྲ་ཟིག་ན་སྐྱ་ཐིག་གཙོ་བོ་ཡེ་བཞག་ནི་རེད་གི། དེ་འདྲ་འདྲ་རེད་གི། སྐྱ་ཐིག་ཡག་མོ་ཞིག་བྲི་ཤེས་ཤེས་ན་དེ་ནི་ཚོན་གཏོང་རྒྱུ་སླ་མོ་ཡིན་ནི་རེད། ཚོན་གཏོང་རྒྱུ་ལ་ད་རང་གི་ལྷན་སྐྱེས་ཀྱི་ཤེས་རིག་ཁི་ཆི་ལྟ་དགོས་གི། ཡོད་གཙོ་ཡོད་ད་ནི་གི། རེད། ལ་ལ་ཞིག་ཚོས་རྒྱག་ཡིན་ལ་སླ་མོ་འདྲ་རྒྱག་འཇམ་པོ་འདྲ་ཡང་མོ་འདྲ་རྒྱག་རེད་གི། ལ་ལ་ཞིག་ཆི་མོ་དགོས་དགོས་ཡིན་ན་དེའི་ཚོས་ཟིག་དེ་ཡོད་ཅིག་ཚ་པོ་འདྲ་རྒྱག་རྒྱུ་ཡོད་རེད་གི། རེད་རེད་རེད། དེ་རང་རང་ལྷན་སྐྱེས་ཀྱི་ཤེས་རིག་ཁི་ཆི་ལྟ་དགོས་ལ་རེད་གི། ལགས་སོ་ལགས་སོ། ད་སྐྱ་ཐིག་བྲིས་འོང་དུས། ཐོག་མར་དགེ་རྒན་གྱིས་ཁྱོད་ཚོ་ལ་སྐྱ་ཐིག་བྲིས་འོང་དུས་ཅི་བསླབ་ནི་རེད། ད་བོད་ཡིག་སྦྱོང་མཁན་ན་ཡིན་དང་པོ་ད་ལྷ་གོ་ཀ་ཁ་ག་ང་ད་བསླབ་ནི་ར། རེད་གི། སྐྱ་ཐིག་བྲིས་འོང་དུས་དང་པོ་ཅི་བྲིས་ད། ཀུ་ཤུ་བྲི་དགོས་རེད་གི། ཀུ་ཤུ། ཀུ་ཤུ་བྲི་དགོས་རེད། ཅི་ཡིན་ན་དེ། ད་ཀུ་ཤུ་བྲི་དགོས་དུས་ཀུ་ཤུ་དེ་བྲི་གྲོང་དཀའ་རེད། ཆི་རེད་ཟེར་འོ་འོ་འདྲ་ཡིན་འདྲ་གི། རེད་རེད། དེ་ཀུ་ཤུ་གི་འཛི་ག་འདྲ་དེ་ཆ་ཡོང་ཨ་ཙི་དཀའ་ལ་རེད། དེ་སྟེང་འདྲ་འདྲ་ཟིག་ན་ངི་ཟེ། ཀུ་ཤུ་འདྲ་དེ་ཐོག་ཐོག་ང་ཏོག་ངེ་མ་ས་གི་འདི་ན་སློབ་གྲྭ་ནང་གི་དུས་ལ། ཀུ་ཤུ་འདྲ་ཐོག་ཐོག་ཆི་ཟིག་བྲི་དགོས་ཟིག་ཕལ་ཆེར་རྫ་གཉིས་མེད་མེད་འདྲ་ཟིག་བྲི་ཟིག་ཀུ་ཤུ་ཐོག་ཐོག་ཀུ་ཤུ་ཅོ་ཅོ། ཀུ་ཤུ་དེ། ཡ། ད་རེས་པ་ལོ་དེ་ཀུ་ཤུ་དེ་བློ་ལ་ཉིན་ཚིག་ང་གི་ཀུ་ཤུ་དེ་བྲི་ན་ཟིག་གི་བློ་ལ་ད་ད་དྲན་འཇུག་གི་ཡོད། ཡ། དེ་ངེ་གི་དགེ་རྒན་ཐོན་ད། ཡ། ཟེར་ད། ཁྱོད་ཀུ་ཤུ་དཔེ་ལྟ་གི་མེད་ནི་ཟེར་ང་། ལ། ད་ངེ་གི་ཟེར། དཔེ་ལྟ་གི་མེད། ད་ཀུ་ཤུ་བྲི་ན་ཟིག་གི་ད་དཔེ་ལྟ་མི་དགོས་ད་ངེ་གི་ད་ཀུ་ཤུ་དེ་བློ་ནི་བྲི་ཐོག་གི་ཟེར། དགེ་ང་མཛོ་དེ། ད་ཁྱི་པ་དཔེ་དུ་མི་བྲ་ཟེར་རེད། ད་ཁྱི་ད་འུ་ཟེར་ན་ཟེར་ན། དཔེ་ཆ་ན་ལྟ་ཏོ་ན་ཐང་ཀ་བྲི་མཁན་འདྲ་ཟེར། དཔེ་ཆ་ཟེར་ལྟ་ཏོ་ན་དེ་ན་འདྲ་ཟེར་མཁས་ཟེར་གི་རེད་ཟེར། རང་གི་བློ་ན་བྲི་གི་ན་དཀའ་མོ་ཡིན་ལ་རེད་ཟེར། ད་ཁྱོད་རང་ལོ་ཆུང་ཆུང་རེད། ད་ལོ་རྗེས་མ་ནས་སློབ་མཐར་ཕྱིན་རེད་ཀྱི་མ་འོངས་པའི་གི་ཕུགས་བསམ་ཟེར་ན་ཡིན་འདྲ་རེ་བ་ཆེ་ཤོས་ག་འདྲ་བྱུང་ཡོད། མ་འོངས་པ་ཕུགས་བསམ་ཟེར་ན་ད་རང་ཟེར་ར་འདི་སློབ་གྲྭ་ནང་ཡོང་དུས་ལ། དོ་པོ་ངས་མ་ཡོང་དུས་ངའི་ཕ་འདྲ་ཟིག་ང་དམིགས་ཡུལ་འདྲ་ཟིག་ནི་ང་ལ་འདི་འགའ་གི་འགྲོ་བཞག་སོ་དེ། ཡ། ང་ཆུང་དུས་ནས་འདྲ་ཟིག་ན་རི་མོ་ལ་དགའ་གི། ཡ། དེ་རིང་ཨ་ཕ་དང་རྫི་ཟིག་ང་གཉིས་བཤད་དྲི་དགོས་དེ་གི། ཡ། ངའི་ཕ་རྫི་ལས་ང་ག་དེ་འགའ་གི་ནང་འགྲོ་ན་གི་ང་དེ་འགྲོ་ཆོག་དེ་རྫི། ཡ། ད་རང་གི་དེའི་སྦྱོང་རྒྱུ་གི་སེམས་འདྲ་སྤྲོ་བ་འདྲ་དེ་མེད་སོང་དེ། དེ་དེ་གི་ཁི་ཆི་སྦྱོང་ན་ཡོང་ཟིག་ཤེས་ཀྱི་མ་རེད་ཟེར། དེ་ང་ལྷ་བཟོ་ལ་དགའ་ལ་རེད། དེ་གི་ཆུང་དུས་ནས་རི་མོ་བྲིས་ཀྱི་དགའ་ལ་རེད། དེ་གི་ང་རིག་སྤྲོ་བ་འདྲ་དེ་ཡོད་ནི་དེར་ཆེད་ལས་དེ་ཤེས་ཏོ་གི་གི། དེ་མོ་འདྲ་བསམ་ནས་དེ་ང་གི་ལྷ་བཟོ་དང་བཞག་ལ་རེད་གི། དེ་དེ་མོ་ར་རེད། ད་དེ་ག་དགེ་རྒན་དྲིན་ཆེ་གི་དེ་མོ་ཡ་རྩ་ནས་ད་ཅི་ཡོད་ངོ་ཤེས་ཟིག་ཤེས་ཡོད། རེད་རེད་རེད། ལགས་སོ། ཐུགས་རྗེ་ཆེ། ཝའི་གི་ད་ང་ཚོའི་གོ་ཐོས་ཡིན་ན། གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་གི་ལྟེ་གནས་ནང་ལ་ཐང་ཁ་མ་ཚད་ད་རུང་ཚེམ་བཟོ་དང་མགར་བཟོ། ད་ནི་ང་རྒྱལ་གི་བོད་གི་ཟ་མ་ལས་སྟངས་སྐོར་ལ་མང་པོ་ཞིག་འདུག་ད་ང་ཚོ་གི་མཚམས་འདི་ནས་ང་ཚོའི་གི་ཚེམ་བཟོ་གི་སློབ་མ་གཉིས་ལ་སྐད་ཆ་ཞིག་འདྲི་གི་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་གཉིས། བཀྲ་ཤིས་བདེ་ལེགས། ད་ཁྱོད་ཚོ་སློབ་ཕྲུག་ཚོ་གི་གོམ་པ་ཡག་པོ་ཁྲིད་འདུག་གོ། ད་ཁྱོད་གཉིས་འདི་ན་སློབ་གྲྭ་ནང་ལ་ལོ་ག་ཚོད་འདུག་ཟེར། ལོ་གསུམ་སོང་། ལོ་གསུམ་བྱུང་ནི་རེད། ད་སློབ་མཐར་ཕྱིན་ཚར་ནི་ར། སློབ་མཐར་ཕྱིན་ཚར་ནི་རེད། ཁོ་ད་ཚེམ་བཟོ་བཟོ་མཁན་ཚོ་ལོ་གསུམ་བྱུང་དགོས་ནི་རེད། རེད། ཁྱེད་རང་ལ་སློབ་མཐར་ཕྱིན་ཚར་ནི་ར། ཚར། ལོ་གསུམ་བྱུང་ནི་ཡ། ཚེམ་བཟོ་སྦྱོང་དཀའ། མི་དཀའ། སྦྱོང་མི་དཀའ་གི། ངས་ལྟ་ན་ཚེམ་བཟོ་སྦྱོང་དཀའ་ས་རེད་དྲན་ཞིག་གོ། ངོ་མ་དཀའ་ས་རེད་དྲན་ཞིག་ད་ཁྱེད་རང་གིས་ད་ལྟ་སློབ་མཐར་ཕྱིན་ཚར་ནི་རེད་མོ། རེད། ད་ལྟ་སློབ་མཐར་ཕྱིན་ཚར་རེད། ལས་ཀ་ག་རེ་ལས་གི་ཡོད། གསེར་རྟ་ན་བཟོ་ཁང་ཆུང་ཆུང་ཟིག་ཞིག་རང་གི་བཟོ་ཁང་ཅིག་ཡོད། ཡ། རོགས་པ་ཨེ་ཡོད། རོགས་པ་མྱི་གཉིས་ས་ཡོད། མྱི་གཉིས། ཡ། ཕྱི་གི་མྱི་ལྔ་གི་དེ་ནས། ཕྱི་གི་མྱི་ལྔ། ཨོ། དྲང་མོ་ཡིན། ད་ཁྱེད་རང་འགན་ཁུར་པ་ཡིན་ལོ། ད་དེ་འདྲ་ཟེར། ཨེ་འདི་ཡ། ད་ཕྱི་ཉིན་ཁོང་འདྲ་པོ་ཅིག་རེད། རེད། ཨ་རེད། རེད། ད་དེ་རྒྱུན་ནང་ཁྱེད་རང་ཚོ་ས་ད་མི་མང་པོ་གི་གོས་དྲི་ས་ཡོང་གི་ཨེ་འདུག་དེ་འདུག་འདུག་ཨ། འདུག་ཚོང་ཡག་པོ་ནི་རེད། རེད། ཚོང་ཡག་པོ་འདུག་ལགས་སོ་ལགས་སོ། དེ་ཡག་པོ་རེད། ད་དེ་རིང་སང་ཉིན་བུ་མོ་ཁྱེད་རང་སློབ་མཐར་ཕྱིན་ཚར་འདི་ར། ད་ལྟ་ག་རེ་བྱེད་གི་ཡོད། གསེར་རྟ་རྫོང་ན་ཁྱིམ་ན་བཟོ་ཡི་གི། ཁྱོད་ཕ་ཡུལ་གསེར་རྟ་རྫོང་གི་ཨ་རེད། རེད། ཁྱིམ་ན་བཟོ་བྱེད་གི་ཡོད་ཡིན། རེད། ད་གཞན་པ་གི་ཁྱོད་རང་ལ་དཔེར་ན་རས་ཅིག་དེ་ཉོས་ནས་འདི་གི་གོས་ཅིག་དྲུབ་ཤོག་ཟེར་དུས་ཁྱོད་གི་དྲུབ་རྒྱུ་དྲ་རྒྱུ་ཇུས་འགོད་བཟོ་རྒྱུ་ཚང་མ་རྣམ་དག་ཡོད་ཀྱི་མ་རེད། དགའ་དུས་དགོས་ནི་མ་རེད། མེད། ཡིན་ནི་རེད། ད་ཁྱོད་ཚོ་འདི་ན་ལོ་གསུམ་གི་གཞུང་ཚ་དེ་ནས་ད་གོས་ཇུས་འགོད་བཟོ་རྒྱུ་དྲ་རྒྱུ་དྲུབ་རྒྱུ་ཚང་མ་ད་རང་ཚུགས་འཕེར་བ་རེད་ཚར་གྱི་ར། རེད་རེད། ད་དེ་རིང་གང་བྱང་པོ་བཟོ་ན་ཟེར་ན་ད་ཕལ་ཆེར་ཕལ་ཆེར། ད་དཔེར་ན་ཨ་ཁུ་བྱམས་པ་ལ་འདི་གི་གོན་པ་ཅིག་དྲུབ་ཟེར་ན་ཁྱོད་ནི་རས་ཅིག་བཙལ་ན་གི་ཁྱོད་ང་ལ་དགོས་ཀྱི་ཅིག་དྲུབ་འོང་ནི་རེད། རེད། རེད་རེད་རེད། ཡག་པོ་རེད། སྐབས་དེ་ཁྱོད་གཉིས་འཛིན་གྲྭ་གཅིག་རེད། འཛིན་གྲྭ་གཅིག་མ་རེད། འཛིན་གྲྭ་གཅིག་མ་རེད་ཨ། ཡ། ཁྱོད་ཚོ་འཛིན་གྲྭ་ནང་སློབ་མ་ག་ཚད་ཡོད་སྐབས་དེ་དུས། 40་ས། 40་ས། ད་སློབ་མ་40་ས་དེ་སློབ་མཐར་ཕྱིན་ནས་ག་རེ་གནང་གི་འདུག་མང་ཆེ་ཤོས་དེ། མང་ཆེ་ཤོས་བཟོ་ད་བཟོ་གི་འདུག་བཟོ་བྱེད་གི་འདུག་ཨ། སུམ་ཅུ་ཡར་མར་ས་བཟོ་རྒྱུ་རེད། དེ་འདྲ་ཡོད་རེད། ཡ་ཡ། ཁྱོད་ཚོ་འཛིན་གྲྭ་ནང་མི་ག་ཚད་ཡོད་རེད། མྱི་40། 40། མང་པོ་ཡོད་ས། ད་ཚང་མ་སློབ་མཐར་ཕྱིན་ནས་ག་ནས་རེད། ཕར་འགྲོ་ནས་རི་མགོ་ལ་ཟོག་འཚོ་འགྲོ་གི་འདུག་ཞིང་ཁ་ལས་འགྲོ་གི་འདུག་གོས་དྲུབ་གི་འདུག་མང་ས་བཟོ་གི། མང་ཆེ་ཤོས་དེ་གི་བཟོ་བཟོ་གི་འདུག་ཨ། རེད་རེད་རེད། སྤྱིར་བཏང་བཟོ་བཟོ་མཁན་ཚོ་བུ་གི་མང་གི་འདུག་བུ་མོ་གི་མང་གི། བུ་མོ་མང་ནི་རེད། བུ་མོ་མང་ནི་རེད། བུ་མོ། རེད་རེད་རེད། སྤྱིར་བཏང་བཟོ་བཟོ་གི་ན་ཁྱོད་ད་ནི་བུ་བུ་མོ་གཉིས་ཀྱི་འདྲ་པོ་ན་རེད་འདུག་ཡོང་ན། འདི་གི་བཟོ་བ་བྲི་རྒྱུ་དེ་བུ་མོ་གི་ལས་ཀ་རེད་གི། བུ་དང་འཚམ་པོ་རེད་མི་འདུག་བཟོ་རྒྱུ་ན་དེ་འདྲའི་བསམ་བློ་འཁོར་བྱུང་། དེ་འདྲའི་བསམ་བློ་འཁོར་མ་མྱོང་། ལགས་སོ། ད་ཁྱེད་རང་ཡིན་ན་སྤྱིར་བཏང་ང་ཚོ་ཡང་སློབ་གྲྭ་ནང་འགྲོ། སློབ་གྲྭ་ཆེ་བོ་དང་འགྲོ། དེ་ན་འགྲོ་ཆོག་ནི་ར། ཡིན་ན་ཡང་དེ་འདྲ་བཟོ་བ་སྦྱོང་རྒྱུ་དེ་ཚེམ་བཟོ་སྦྱོང་རྒྱུ་དེ་བསམ་བློ་འདྲ་ག་འདྲ་བྱུང་སོང་། ད་དང་ཐོག་ང་རང་ཉིད་ཁྱིམ་ནང་བ་དེ་ཨ་ཕ་ཙི་གི་བཟོ་བཟོ་བྱས་ནི་རེད། ལགས་སོ། ད་ནི་དེ་རྒྱུ་ཁ་ཅིག་བཟོ་རྒྱུ་ཞིག་གི་དགའ་མོ་འདྲ་ཡོད་བྱུང་། དེ་ནི་རྗེས་མ་འདི་ན་བླ་མ་ཚང་གི་འདི་འདྲའི་སློབ་གྲྭ་ཙི་གི་ནས་ད་དེ་ན། རེད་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 རེད། ད་ཁྱོད་འདི་ཁྱོད་རང་གི་བྲི་རྒྱུ་ན་དེ་འདྲ་གི་ཨ་ན་ཨ་ཡོད། འདི་ནང་ཤང་ཡོད་ཡོད། འདི། ཨོ་འདི་ཡོད་ནི་རེད། འདི་ཁྱོད་གི་བྲི་ཟེར་ཨེ་རེད། ནི་རེད། ཡ་ཡ་ཡ་ཡ། འདི་རྒྱུ་ཅི་ར་རྒྱུ། རྒྱུ་ཕྲུག་རེད། ཕྲུག་རེད། ཡ་ཡ་ཡ། འདི་ད་མི་ཆེ་ཆུང་ག་ཚད་འདྲ་གི་བྱས་བྱུང་། མྱི་ཆེ་ཆུང་། ཕལ་ཆེར་ང་འདྲ་ཞིག་དགའ་དུ་དགོས་ས་མ་རེད་པ། ཁྱོད་འདྲ་དགའ་དུ་དགོས་ས་མ་རེད། ཡ། ཕྲུག་ཡ་ཡ་ཡ། ངོ་མ་ཡག་མོ་དྲན་གི། ཁྱོད་འདི་སྟོད་ཐུང་འདི་ཉི་མ་ག་ཚད་དྲུབ་བས། ཉི་མ་གཅིག་དང་ཕྱེད་འགྲོ། ཉི་མ་གཅིག་དང་ཕྱེད་ལ། དེ་གི་གི་དྲི་ཡི་དྲུབ་ཚར་ནི་རེད། དེ་ཚར་འདྲ། ཡ་ཡ་ཡ་ཡ། དེ་ནས་གཞན་པ་ཚོ་རྗེས་མ་ལ་མང་ཆེ་ཤོས་དེ་ལག་དྲུབ་རེད་འདུག་དེ་ནས་འཁོར་ལོ་ཚེམ་བུ་རྒྱག་རེད། ལག་བྲིས་རེད། ད་མང་ཆེ་ཤོས་ལག་བྲིས་རེད། མང་ཆེ་ཤོས་ལག་བྲིས་རེད། རེད། ཁོ་ལ་ཚན་པ་ལ་སྦྱར་ན་སྦྱར་ཆོག་རེད་ཡ། སྦྱར་ན་སྦྱར་ཆོག་ནི་རེད། འདི་ཚང་མ་ལག་བཟོ་ནི་རེད། ལག་བཟོ་རྐྱང་རྐྱང་ཡིན། ཡ་ཡ་ཡ་ཡ། ངོ་མ་ཡག་པོ་འདུག་ཆ་ད་དེ་རིང་སང་ཉིན་གོ་ཟེ་ཅི་འདྲ་ཞིག་བྲི་དགོས་ན་དགའ་དུས་དགོས་ཀྱི་མ་རེད་ཨ། ད་ག་དུས་དེ་འདྲ། ད་ང་ཚོ་ལྷ་ས་བ་ཅིག་བཙལ་ཞིང་ང་ལྷ་ས་ཁུལ་གྱི་བྲི་རུ་ཟེར་ནས་བྲི་ཤེས་ས། ད་ཕལ་ཆེར་དགའ་དུས་དགོས་ཀྱི་མ་རེད། དགའ་དུས་དགོས་ཀྱི་མ་རེད། ཅིག་བྲི་ཤེས་ས་དེ། ཨོ་ཡ། རེད། ཁྱོད་རུ་ས་ད་བཟོ་བཟོ་གི་ནི་བུ་གི་གོ་ཟེ་བྲི་མཁན་མང་དུ་འདུག་བུ་མོ་གི་གོ་ཟེ་མང་གི། ཞི་མོ་མང་གི། ཨ་རེད། བུ་མོ་གི་མང་གི་ད། ཡ། ཞི་མོ་ཚོ་ཡོང་ཡག་རྒྱུ་ལ་དགའ་ནི་རེད་ཨ། ཡ་ཁྱོད་རང་གི་འདི་ནང་ལ་བྲི་རྒྱུ་དེ་ན་ཨ་ཡོད། ཡོད། ཡོད་ཨ། ག་ན་ཡོད། དེ། འདི་ཁྱོད་གི་བྲིས་ཟེར་རེད། ཨོ། འདི་བཟོས་ཚར་རེད་འདུག་ཨ། བཟོས་ཚར་རེད་ཨ། རེད། ཚར་ངོ་མ་རེད་འདུག་བཟོས་ཚར་རེད། བཟོས་ཚར་རེད། བཟོས་ཚར་ཨ་རེད། ཡ། བུ་གི་དེ་ཐོང་རེད་བུ་མོ་དེ་ཐོང་རེད། བུ་གི་དེ་ཐོང་རེད། བུ་གི་དེ་ཐོང་རེད་ཨ། ད་དགེ་རྒན་ཚོ་ཁྱོད་ཚོ་སློབ་འོང་དུས་ཡང་དཔེར་ན་ང་ཚོ་ཅིག་གོན་པ་ཅིག་བྲི་དགོས་ན་ཅིག་མཚོན་གི་སྡེར་ཁ་བཟོ་གཏོང་ན་དེ་འདྲ་ན་སླ་པོ་གི་རེད། དེ་འདྲ་ཙིག་ལ། སླ་གི་རེད་ཨ། ཡོད་རེད། ད་ཅི་ཏོ་ང་ཚོ་ཡང་ཁྱོད་ཁྲ་ཆེ་སོང་ན་མི་དགའ་གི་ཡང་མཚོན་གི་སྡེར་ཁ་བཟོ་གཏོང་དུ་ཇུས་འགོད་བཟོ་གཏོང་དེ་འདྲ་ལ་ཡོད་རེད་ཨ། ཡོད་རེད། ད་དེ་རེད་སང་ཉིན་གོན་པ་དེ་བྲི་ཤེས་པ་མ་ཚད་ཡང་ཇུས་འགོད་ཚོ་ཡག་མོ་བཟོ་ནས་རྒྱལ་སྤྱི་གི་ཁྲོམ་ར་ནང་འགྲོ་རྒྱུ་དེ་འདྲ་ཡིན་འདུག་ཨ། རེད། དེ་ཁྱད་པར་དུ་ཡང་བོད་གི་འདྲ་ཡིན་ནོ་ནས་ཡང་གསར་གཏོད་བཟོ་ནས། སྔ་མ་གི་རྣམ་པ་ཐོག་ལ་དེ་ཡང་དུས་རབས་གསར་པའི་གི་བོད་གི་ན་དེ་འདྲའི་བྲི་རྒྱུ་གི་བསམ་བློ་འདྲ་ཨ་ཡོད། དེ་འདྲའི་བསམ་བློ་ཡོད། བསམ་བློ་ཡོད་ཨ། སྔ་མ་བྲིས་མྱོང་གསར་གཏོད་འདྲ་ཟེར། ཙི་གེ་རེ་བྲིས་མྱོང་། བྲིས་མྱོང་རེད། མྱོང་། ད་ལྟ་ཡོད་ད་རེད་རེད། ད་ང་ཚོ་གོ་ཟེ་ཡིན་ན་ཡང་སྲོལ་རྒྱུན་རྒྱུན་འཛིན་བྱེད་པའི་ཐོག་ལ་ཡང་གསར་གཏོད་འདྲ་བྱས་ནས་རེད། རེད། སྤྱིར་བཏང་བོད་གི་ཡིན་པ་ལ་ཡང་དུས་རབས་ཀྱི་ཉམས་དང་ལྡན་པ་དེ་འདྲ་ཅིག་འདུག་ཨ། འདུག་ད་མ་འོངས་པ་ན་ཁྱེད་རང་གི་རེ་བ་ཆེ་ཤོས་ན་ག་ནས་འདུག་རང་གི་དེ་འདྲ་བཤེས་གཉེན་ཁང་འདྲ་དེ་འདྲ་བཙུགས་རྒྱུ་ན་འདུག་བཟོ་ཁང་དེ་འདྲ་ཅིག་བཙུགས་རྒྱུ་གི་རེ་བ་ཨ་ཡོད། རེ་བ་མེད། མེད་ག་རེ་ཡིན་ནམ། ཡིན་ད་ང་ཅག་སློབ་གྲྭ་ནང་ནས་འདི་ནས་ཧ་རམ་མཐར་ཕྱིན་ནས་སོང་ཡོད་ཟེར། སྤྱི་ཚོགས་ཐོན་མ་ཐོན་ན་ལོ་གཅིག་དེ་མི་ཟ་ང་ཅག་སྐད་ཁང་འདྲ་ཡོད་གི་ཡང་ཅིག་ཟེར་གི། དགེ་རྒན་ཆེ་ཙམ་ནི་ཚང་མ་ཤེས་ད་ཡོད་གི་ད་ཡང་ལག་བཟོ་གྲྭ་ནང་གི་བཟོ་ནི་ཅག་ལོ་མང་བ་བཟོ་ད་ནི་དེ་ཅིག་ལག་འཇོག་དེ་མི་ཡོད་གི་ད་ང་ཅག་ལག་འཇོག་དེ་མེད་གི། དེ་མེད་དེ་ཡང་ལོ་གཅིག་དེ་མི་ནང་ཅིག་ཟེར་གི་རུ། གཞན་པ་སྒོར་མོ་བཙལ་རྒྱུ་དང་ང་ཅག་སྒོར་མོ་བཙལ་རྒྱུ་ཡང་གཞན་པ་སྒོར་མོ་བཙལ་རྒྱུ་མེད་གི། དེ་གི་དེ་མིན་དེ་ཡང་ང་ཅག་སློབ་གྲོགས་ཆ་དེ་མཐར་ཕྱིན་ཡང་ད་སུ་སྤྱི་ཚོགས་ཐོན་མ་ཐོན་ན་རང་གི་དེ་བྱ་རོགས་ཙི་གེ་ཐོན་ན་བསམ་གི། རེད་རེད་རེད། ད་ཁྱོད་ཚོ་ལོ་གསུམ་གི་ནང་ལ་ཚེམ་བཟོ་སྦྱོང་རྒྱུ་མ་ཚད་པ་རིག་གནས་གཞན་པ་སྦྱོང་དགོས་ནི་རེད། རིག་གནས་གཞན་པ་སྐད་ཡིག་སྦྱོང་དགོས། ལགས་སོ། བོད་ཡིག་དང་རྒྱ་ཡིག་གཉིས་སྦྱོང་རྒྱུ། བོད་ཡིག་རྒྱ་ཡིག་གཉིས་སྦྱོང་དགོས་ནི་རེད། ཡོད། ཡ། ད་ཉ་ཟུར་ཙམ་སྦྱོང་ནི་རེད། དེ་འདྲ་ཡོད་ནི་ད་མང་ཆེ་ཤོས་བོད་གོས་བཟོ་རྒྱུ། བོད་གོས་བཟོ་རྒྱུ་རྐྱང་རྐྱང་ར། ཆེད་ལས་བོད་གོས་རེད། རེད། དེ་མིན་ཚིག་ག་བོད་གོས། ད་བོད་གོས་ཡག་མོ་ཞིག་སྦྱོང་ན་ལོ་གསུམ་གི་ནང་ཨུ་རུ་མི་རུ་ཚོ་སྦྱོང་ན་ཡག་མོ་ཤེས་ཐུབ་ས་རེད། ཨུ་རུ་མི་རུ་ཡིན་ན་ཤེས་ཐུབ་ས་རེད། ནང་དོན་དགོས་ས་མ་རེད། ནང་དོན་དགོས་ས་མ་རེད། ལགས་སོ་ལགས་སོ། གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ནི་ཕྱི་ལོ་2014ལོར་གསར་དུ་བཙུགས་ཤིང་། སྤྱི་ཚོགས་ཀྱི་དགོས་མཁོ་ལྟར་ཚེམ་དྲུབ་དང་མགར་བཟོ། ལྷ་བཟོ། བོད་ཟས་གཡོ་རྩལ་འཛིན་གྲྭ་གཙོས་པའི་ཐོག་ཕྱི་ལོ་2023ལོའི་ཕྱི་ཟླ་9པར་སྐྲ་བཞར་འཛིན་གྲྭ་དང་ཤིང་བཟོ་འཛིན་གྲྭ་བཅས་ཀྱང་བཙུགས་ཡོད། ལག་ཤེས་སློབ་ཁྲིད་ཀྱི་ཞོར་དུ་རྒྱ་ཡིག་དང་བོད་ཡིག་བསམ་བློ་ཀུན་སྤྱོད། བཅའ་ཁྲིམས་ཤེས་བྱ་སོགས་རིག་གནས་སློབ་ཁྲིད་བྱེད་ཀྱི་ཡོད་ལ། ད་ལྟའི་བར་སློབ་མ་300ལྷག་སློབ་མཐར་ཕྱིན་ནས་རང་ཉིད་ཀྱི་ལག་གཉིས་ལ་བརྟེན་ནས་བདེ་སྐྱིད་ཀྱི་འཚོ་བ་སྐྲུན་བཞིན་པ་དང་། ཡུལ་གྲོང་དར་སྤེལ་ཐད་ལ་ནུས་ཤུགས་ཡོད་རྒུ་འདོན་བཞིན་ཡོད། རེད། གཟིགས་མོ་བ་ལྷན་རྒྱས། གོང་དུ་གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ཀྱི་ཚེམ་བཟོ་འཛིན་གྲྭ་དང་ལྷ་བཟོ་འཛིན་གྲྭ་གཉིས་ཀྱི་སློབ་མ་ཁག་ཅིག་གིས་ཁོ་རང་ཁོའི་བརྩམས་ཆོས་དང་འབྲེལ་ནས་ཁ་བརྡ་བྱས་སོང་། ད་ང་ཚོ་མཚམས་འདི་ནས་ལ་མགར་བཟོ་འཛིན་གྲྭ་གི་སློབ་མ་གཉིས་ཐུག་ཞུས། ཁོ་རང་ཚོ་གི་མགར་བཟོ་གི་སྐོར་ལ་འབྲས་བུ་ཅི་འདྲ་ཞིག་ཐོན་འདུག་ང་ཚོས་རྒྱུས་ལོན་ཞིག་བྱེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། མིང་ཅི་དང་། ངའི་མྱིང་དབང་ཆེན་སྒྲོལ་མ་ཟེར་ནི་རེད། དབང་ཆེན་སྒྲོལ་མ། ཡ། ཁྱོད་ལ། ངའི་མྱིང་སངས་དགའ། སངས་དགའ། ཕ་ཡུལ་གང་གི་ཡིན་ཁྱོད་གཉིས། ཕ་ཡུལ་གསེར་རྟ། གསེར་རྟ། གསེར་རྟ་ནས་རེད་ཡ། རེད། གསེར་རྟ་ག་ས་ནས་རེད། གསེར་རྟ་ཧོར་ཞིག་ནས་རེད། ཧོར་ཞིག་ཟེར། ཁྱོད་གཉིས་རེད། གྲོང་པ་གཅིག་མ་རེད། མ་གི། མ་རེད། ང་སྟག་རྩེ་རེད། སྟག་རྩེ་གི། སྟག་རྩེ་སྒམ་ཐོག་གི་རེད། ཡ་ཡ་ཡ། ད་ང་ཚོས་གོ་ཐོས་ཡིན་ན་ཁྱེད་རང་གཉིས་མགར་བཟོ་སྦྱོང་གི་རེད་ཟེར། རེད། རེད། ཡ། ངས་བསམ་ན་ཨ་ཡི་མགར་ར་དེ་གྲོང་དཀའ་ས་རེད། དེ་ན་སྣང་བ་ཤར་ཞིག་གོ། མགར་བཟོ་སྦྱོང་གི་ན་ཨ་དཀའ་གི། དཀའ་གི། དཀའ་གི། ཡ། མགར་བཟོ་ལོ་ག་ཚོད་སྦྱོང་། ལོ་4རེད་གི། ལོ་4ལ། རེད་གི། ཡ། རེད། ད་ཁྱོད་རང་ལྟར་ན་ཁྱེད་རང་གི་མགར་བཟོ་སྦྱོང་ནི་དཀའ་མོ་ན་རེད། དཀའ་མོ་ན་ད་མགོ་མགོ་ས་ཅིག་ང་ཆ་ནམ་གྲོགས་ངོ་མ་འདྲེ་ན། ཅིག་རི་མོ་བྲི་རྒྱུ་ན་མགར་ལས་རྒྱུ་ན་དཀའ་ངལ་རག་གི། བ་ཚིག་ཤི་སོང་དུས་དཀའ་སྣང་མ་གི། ཤི་སོང་ཅི་ཧ་སྟེ་འགྲོ་རྒྱུ་མ་ཁྱམ་གོ་ད་གི་མགར་ལས་ན་དུས་གཅིག་གི། ལགས་སོ། དེ་མི་ཚེ་རེད། རེད་རེད། ཁྱོད་རང་གི་ད་ང་ཚོ་སྦྱོང་བརྡར་ལྟེ་གནས་ནང་ནས་ལོ་ག་ཚོད་སྦྱོང་། ལོ་ལྔ་སྦྱངས་ཏེ། ལོ་ལྔ་ལ། ཨོ་ཧོ། ང་ཆོས་དོན་ཚུགས་གི་ང་ཆ་ལོ་ལྔ་སྦྱངས་ཏེ་ད་རེད། དེའི་ལོ་ལྔ་ནི་མགར་གི་འཛིན་གྲྭ་ཡག་ཧ་ཟིག་མཐར་ཕྱིན་མི་ཏོ་གི་རེད། ད་འཛི་གི་ལོ་དྲུག་ག་སྦྱང་དགོས་ཏེ། ལགས་སོ། དེ་མི་ཚེ། ཨོ་སྐབས་དེ་དུས་ལོ་ལྔ་ད་ལོ་དྲུག་ཡོད་དགོས་མ་རེད། རེད་རེད་རེད། ཡ། འདི་ཤན་འཛི་གི་ལོ་དྲུག་ག་སྦྱང་དགོས་ཏེ། ང་ཆ་ཡིན་འཛི་གི་མགར་འཛིན་གྲྭ་ཆེས་དང་པོ་ཐོག་མ་ཆེན་པོ་དེ་རེད། ཁྱོད་ཚོ་འཛིན་གྲྭ་ནང་སློབ་མ་ག་ཚད་ཡོད། སློབ་མ་25ཡོད། 25། ཡ་ད་ལྟ་སློབ་མ་25དེ་ཅི་བཟོ་བཞིན་འདུག་ཕལ་ཆེར་སློབ་མ་21 22ཟིག་གི་མགར་ལས་གི་ཡོད། གཅིག་གཉིས་ཟིག་གི་ཅིག་མགར་ལས་གི་མ་གི་མ་རེད། མང་ཆེ་ཤོས་དེ་མགར་ལས་གི་ཡོད། ལགས་སོ། ཇ་ཁྱོད་རང་གི་ད་ལྟ་ལས་གི་ཡོད། ཡོད་ལགས། ཡ། ང་ཆ་མཉམ་ཟླ་ལྔ་གི་འདི་གསེར་རྟ་རྫོང་ཐོག་ན་རེད། མགར་ཁང་ཕྱེ་ཡི་རེད། ད་ལོ་མྱི་ལོ་བཞི་འདྲ་ཟིག་ཡིན། ཡ་ཡ་ཡ་ཡ། ད་གཙོ་བོ་མགར་ར་ཅི་ཅི་རྡུང་ཤེས་ད། ཡོད། མགར་གི་ད་ཅིག་མཆོད་ཆ་ལྷ་ཆ་རེད། རྒྱན་ཆ་གི་རིགས་རེད། ད་ཅིག་འདི་ཆ་ཆི་ཟིག་ཡིན་ན་རེད། རྡུང་གི་ཡོད། དེ་མི་ཟིག་ཡིན་ལགས། ད་ང་ཚོས་གོ་བདེ་ན་ཁྱེད་རང་གི་འདི་ཁྱོད་གི་བཞིན་ཟེར་ཟེར་བ་ཨ་ཡིན། རེད་ལགས། ཡ། འདི་ང་ཆ་མཉམ་ཟླ་ལྔ་གི་ལས་འདི་རེད། འདི་ང་གི་ལོ་ག་ཚོད་བཞིན། འདི་ལོ་གཅིག་འདྲ་ཟིག་ཕལ་ཆེར་འགྲོ་གི། ལོ་གཅིག་འདྲ་ཡིན། ད་ཡག་པོ་བཞིན་ཕལ་ཆེར་བལ་པོ་གི་མགར་ར་དང་འདྲ་པོ་ན་ར་ཤིང་ག་རེད་རེད། ད་ངོ་མ་ང་ཅི་བལ་པོ་གི་མགར་ར་ཟེར་དུས་སྐད་གྲགས་ཆེ་པོ་ཚོ་ལ་ཨ་རེད། རེད་རེད། ཡ། ཁྱེད་རང་གི་ད་འདི་རྒྱབ་དེ་ཚོ་ངོ་སྤྲོད་ཀྱི་ནང་དུ་ཁྱོད་ཚོ་སློབ་ཕྲུག་ཚོ་དང་ཁྱེད་རང་ཚོ་གི་འདུག་རྒྱུ་དེ་ཚོ་དང་པོ་སློབ་ཕྲུག་གཞན་པ་ཚོ་གི་འདུག་རྒྱུ་ཅི་རེད་ཅི་རེད་ཡོད་རེད་ནང་དེ་དུ། འདི་ན་བློ་བཟང་ཡོད་གི། བློ་བཟང་། ངོ་མ་ཡག་མོ་འདུག་འདི་ཚོ་ཁྱོད་ཚོ་སློབ་ཕྲུག་ཚོ་གདོང་ཟ་རེད། རེད་གི། ཡ། བློ་བཟང་། ཨ་ན་ཏོག་གི་རེད་ད་ན་ཏོག་གི་རེད། འདི་ན་རེད། ཨ་ནི་ཡོད་ཆ་ཡོད། ཡ། འདི་དངུལ་རེད། རེད། དངུལ་རེད། རྒྱུ་ཆ་དངུལ་ཏག་ཏག་འདྲ། བློ་བཟང་དང་། ཡ། འདི་ན་སྣ་ཟི་ད་ཐི་ཟི་དུ་མི། ངོ་མ་བློ་བཟང་ཡག་མོ་འདུག་གི། དེ་ནས་ཅི་ཅི་ཡོད། དེ་གི་འདི་ན་མེ་ཆ་ཡོད་གི། མེ་ཆ། རེད་རེད། ད་འདི་ཚོ་ང་ཚོ་བུ་ཚོ་བཏགས་ཀྱི་རེད། རེད་གི། འདི་ཚོ་ཁྱོད་ཚོ་འདི་ནས་གདོང་ཐུབ་རེད། ཨ། གདོང་ཐུབ་དྲང་། ཅི་འདྲ་དེ། ཡག་པོ་འདུག་གི། ཡ། དེ་ནས་ཅི་ཡོད། དེ་ནས། པོ་ཏི། པོ་ཏི་ཟེར་འདི་ཅི་རེད་ཁྱོད་ཚོ། ཨོ། ལོ་རི། ལོ་རི་ཟེར་རེད། བུ་མོ་ཚོ་བཏགས་ཀྱི་རེད། ཡ། བུ་མོ་ཚོ་བཏགས་ཀྱི་རེད། རེད་ཨང་། ཡག་དེ་ཡ། རང་གིས་བལྟས་ན། དེ་ལས་དེ་ལས་རྒྱུ་ཡག་ས་རེད། རེད་རེད་རེད་རེད། ཨོ་རེད། འཚོ་བ་ནང་གི་རྒྱན་ཆ་གི་སྐོར། དེ་ནས་སྐུ་དེ་ཚོ་མང་པོ་འདུག་ད་རུང་། སྐུ་འདི་ནི་བལ་བཟའ་ཁྲི་བཙུན་རེད། བལ་བཟའ་ཁྲི་བཙུན་རེད། འདི་སྲོང་བཙན་སྒམ་པོ་རེད། འདི་རྒྱ་བཟའ་ཀོང་ཇོ་རེད། དེ་རེད། དེ་གི་དེ་ཡོད་ན་ཀ་བོ་རེད། ཧུ་ན་ཡོད་གི། དེ་གི་དེ་དྲིལ་བུ་རེད། རྡོ་རྗེ་རེད། དེ་མོ་ད་བུམ་པ་རེ་ཡོད་གི། དེ་གི་འདི་ན་སྒྲོལ་མ་ལྗང་དཀར་ལྗང་ཟེར་གི། དེ་གི་འདི་ནི་སྤྱན་རས་གཟིགས་ཟེར། དེ་མོ་ཡོད་གི། འདི་ཇོ་བོའི་རྒྱན་ཆ་རེད། དེ་མོ། ཇོ་བོའི་རྒྱན་ཆ་ཨ། ད་ངོ་མ་ཁྱོད་ཚོ་ལོ་དྲུག་བཞུགས་གི་ན། ལུས་སྦྱོང་འདི་འདྲ་ལས་འདི་ཚོ་ང་ཚོ་བཞེས་རྒྱུ་དེ་ཁྱོད་ཚོ་སློབ་མ་ཚོ་བཞེས་ནི་ཡིན་གྱི་མ་རེད། ཕལ་ཆེར་མི་ན་ཁྲིན་ཏུའུ་ནས་ནས་ཡར་ལྷོད་རྩེ་མོ་རེད། དེ་འདྲ་འདྲ་ཞིག་གོ། ཡ། ཁྱོད་རང་གི་གདོང་ཞིག་ཨེ་ཡོད། ཡོད་གི། ཡ། འདི་རེད། འདི་ཁྱོད་གདོང་ཟེར་ཡིན། རེད་ཨང་། ཨོ། དེ་འདྲ་ད། ཡག་པོ་འདུག་ཡ། ཁྱོད་འདི་ཉི་མ་ག་ཚོད་གདོང་ཡིན། འདི་ལོ་གཅིག་འདི་ཕལ་ཆེར་གདོང་པ། ལོ་གཅིག་འདྲ་ཡ་ཡ། ཤ་རྒྱུ་ཆ་ལྕགས་ཡིན་ནི་རེད། ཨ་ཙི་དཀའ་ནི་རེད། ཁག་རྒྱུ་དེ་ཆ་ལྕགས་མོ་དཀའ་གི། དེ་རེད། ལོ་གཅིག་ར་ཞིབ་ཚགས་རེད། དེ་མོ་ཡིན་ནི་རེད། ད་དེ་རིང་སང་ཉིན་འདི་འདྲ་ཅིག་བཙོང་དགོས་ན་ག་ཚོད་ཁུར་ནི་རེད། ཁྱོད་བཙོང་ཚར་ཐོག་ནས་ཁྱོད་རང་གདོང་རྒྱུ་ཚོ། དེ་བཙོང་མིན། ད་རུང་ལག་ཤེས་ད་རུང་སྒོར་དགོས་དགོས་འགྲིག་གི། དེ་གི་ཡིག་གཟུགས་ད་རུང་བ་གི་མེད་གི། ད་རུང་འབད་བརྩོན་དགོས། ཨེ་རེད། ད་ཁྱོད་ད་ལྟ་འདི་ན་བཞུགས་ནི་ལོ་ག་ཚོད་རེད་སོང་། ལོ་བཞི་རེད་གི། ལོ་བཞི། རེད། ད་ལོ་གཉིས་བཞུགས་གི་འདི་ར། དགོས་དྲན། ཡ། ད་སློབ་མ་ཡིན་པའི་སྐབས་སུ་འདི་འདྲས་ཀྱི་ལས་ཐུབ་ན་ད་རུང་ལོ་གཉིས་བཞུགས་ད་དེ་ཡག་པོ་རེད་ས་རེད་ཡ། རེད་གི། ད་ལྟ་ནི་རེད་ས་རེད། གི། མགར་ར་བཞུགས་མཁན་དེ་མང་ཆེ་ཅི་རེད། བུ་ཡིན་ད་བུ་མོ་རེད། བུ་རེད། མགར་ར་བཞུགས་མཁན་བུ་རེད་ཡ། རེད་གི། དེ་ནི་བུ་མོ་ཚོ་ཅི་རེད་གི། གནོན་ཤུགས་ན་དཀའ་ལས་འདྲ་ཡོད་ཨེ་འདུག་ཅུང་ཙམ་རེ་ཡག་ད་དེ་མི་སྐྱོན་གི། སློབ་གྲོགས་ཡིན་ན་ཆོག་གི། དགེ་རྒན་ཡིན་ན་ཆོག་གི། ཧ་ཅང་བཟང་གི། ཅི་རེད། ཁྱོད་རང་གིས་དེ་འདྲའི་གཞུང་བསྲང་རྒྱུ་དེ་འདྲ་ཡིན་ན་ཕ་མ་ཚོ་གི་ཡིན་གཅིག་མིན་གཅིག་མགར་ར་གཞུང་ཟེར་ནི། ད་ཁྱོད་རང་འདྲ་བ་ཡིན་ན། རང་མོས་པ་ཡོད་ནི། རང་མོས་པ་ཡོད་ནི་རེད། ཡོད་དྲ། ངི་ཕོ་བོ་ཟིག་འདི་ནང་མཐར་ཕྱིན་འདྲེ་གོ། ལགས་སོ། ད་གི་དེ་ང་ཅིག་རང་དགའ་ཕྱོགས་འདྲ་ཞིག་གི་ལ་ཡོད་ད། ད་གི་དེ་ཁྱིམ་པ་གི་འདི་ནང་སོང་ཟིག་ད་གི་དེ་ཅང་མོར་དགའ་ནི་ད་གི་མགར་ར་དེ་གི་བཞེངས་ནི་རེད། རེད་རེད་རེད་རེད། ད་ཡག་པོ་རེད། སྔོན་ཆད་འདྲ་བྱས་ན་ད་ང་ཚོ་རིག་གནས་ཟེར་གྱི་དེ་དང་ལག་ཤེས་ཟེར་གྱི་དེ་གལ་ཆེ་པོ་རེད་འདུག་ཨ། རེད། རེད། ལག་ཤེས་དེ་འདྲ་བའི་གི་མང་པོ་ཅིག་གི་ད་ང་ཚོ་ཅིག་དེ་རིང་སང་ཉིན་འཚོ་བ་ཟེར་བཤད་ཡོང་དུས་ནས་དབྱར་ཁ་ལ་འབུ་བརྐོ་རྒྱུ་ཙམ་ཞིག་མ་གཏོགས་ད་ལྟ་མང་པོ་ཅིག་གི་དེ་འདྲ་དྲན་གི་མི་འདུག་ཨ། རེད། ད་ངོ་མ་ང་ཚོ་ད་རེས་ལག་ཤེས་ཀྱི་དེ་ཚོ་གི་ཡག་པོ་ལས་ཐུབ་སོང་ན་རང་གི་འཚོ་བ་ལ་ཕན་ཁ་གཞན་ལ་ཡང་དགའ་མཁན་དེ་ནི་ང་ཚོ་སྲོལ་རྒྱུན་རིག་གནས་རྒྱུན་འཛིན་ལ་བཟོ་ཐུབ་མཁན་དེ་འདྲ་རེད་འདུག་ཨ། རེད། ད་ཁྱེད་ཚོ་ངོ་མ་འདི་ནང་ལ་ད་ང་ཚོ་བརྩམས་ཆོས་མང་པོ་ཞིག་བཤམས་སྟོན་བཟོ་འདི་རེད། རེད། འདི་ནང་ལ་ཁྱོད་ཚོ་ལོ་ངོ་ཁ་ཤས་རིང་ལ་གྲུབ་འབྲས་ཡག་པོ་ཐོབ་འདུག་ད་མ་འོངས་པ་ཅིག་ཚང་མས་གི་རང་གི་ཕུགས་བསམ་གི་དེ་གི་ལམ་དེ་འདི་ནང་ལ་ཤར་སྐྱེལ་བཟོ་ཐུབ་ཀྱི་རེད། རེད། རེ་བ་ཡོད་ལ་དེ་མ་འོངས་པ་ཁྱེད་ཚོ་ལ་ཅི་བསམ་དོན་འགྲུབ་ཡོང་སྨོན་འདུན་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ།